ལྷོ་ཤར་ཨེ་ཤི་ཡའི་ནང་ལ་རྒྱལ་ཁབ་ཀྱི་འགོ་ཁྲིད་རྒྱུན་རིང་ཤོས་གནང་མཁན་སུ་ཧར་ཏོ་དགུང་གྲངས་86གི་ཐོག་ལ་འདས་གྲོངས་སོང་བའི་རྗེས་སུ་རྒྱལ་ཡོངས་ཀྱི་ནང་ལ་ཁོང་ལ་མྱ་ངན་གུས་འདུད་གཟབ་རྒྱས་ཞུ་བཞིན་པ་རེད། ཨིན་ཌོ་ནེ་ཤི་ཡའི་འགོ་ཁྲིད་ཟུར་པ་སུ་ཧར་ཏོ་ཡུན་རིང་གཟུགས་ཁམས་བདེ་མིན་གྱི་སྨན་ཁང་དུ་བཞུགས་པའི་རྗེས་སུ་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་འདས་གྲོངས་སུ་ཕྱིན་ཡོད་པ་རེད། ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་སྐུ་ཞབས་སུ་སི་ལ་བམ་བང་ཡུ་དྷོ་ཡོ་ནོ་ཡིས་ཡུལ་འདིའི་རྒྱུན་རིང་འགོ་ཁྲིད་དམ་པ་དེའི་ཆེད་དུ་སྨོན་ལམ་གསོལ་འདེབས་བྱེད་དགོས་པའི་མི་མང་ལ་འབོད་སྐུལ་གནང་བ་དང་འབྲེལ། གཞུང་གིས་ཉིན་གྲངས་བདུན་གྱི་རིང་ལ་རྒྱལ་ཡོངས་ཀྱི་ནང་མྱ་ངན་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། སྐུ་ཞབས་སུ་ཧར་ཏོ་དེ་ཉིད་ཀྱིས་ཨིན་ཌོ་ནེ་ཤི་ཡའི་རྒྱལ་ཁབ་འདི་བཞིན་དབུལ་ཕོངས་ཀྱི་གནས་སྟངས་འོག་ནས། དེང་སྐབས་མངའ་ཁུལ་གྱི་ནང་ལ་དཔལ་འབྱོར་ནུས་ཤུགས་ཆེ་བ་དང་། བདེ་འཇགས་བརྟན་ལྷིང་ལྡན་པའི་རྒྱལ་ཁབ་ཞིག་གི་ཕྱོགས་སུ་སྣེ་ཁྲིད་དང་ཁ་བསྒྱུར་བྱེད་མཁན་འགོ་ཁྲིད་ཞིག་ལ་བསྔགས་བརྗོད་དང་ངོས་འཛིན་ཞུ་གི་ཡོད་པ་རེད། འོན་ཀྱང་ཕྱོགས་འགའ་ཞིག་གིས་ཨིན་ཌོ་ནེ་ཤི་ཡའི་ཡུལ་འདིའི་ཐོག་ལ་སྐུ་ཞབས་སུ་ཧར་ཏོ་དེ་ཉིད་ཀྱིས་ལོ་ངོ་32གྱི་དབང་སྒྱུར་དུས་རིང་ལ་གཞུང་སྲིད་ཀྱི་ནང་ལ་ལྐོག་ཟ་རུལ་སུངས་དང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་ཕྱོགས་འགལ་གྱི་གནས་ཚུལ་ཚབས་ཆེ་བྱུང་ཡོད་པའི་སྐྱོན་བརྗོད་ཡང་བྱེད་ཀྱི་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་སུ་སི་ལ་བམ་བང་ཡུ་དྷོ་ཡོ་ནོ་ཡིས་སྣེ་ཁྲིད་གནང་བའི་ཐོག་ནས་རྒྱལ་ས་ཇ་གར་ཏའི་ཤར་ཕྱོགས་སུ་ཡོད་པའི་སུ་ཧར་ཏོ་ཁྱིམ་ཚང་གི་གདུང་རྟེན་ཁང་དུ། སུ་ཧར་ཏོ་དེ་ཉིད་ཀྱི་སྐུ་ཕུང་གདན་ཞུ་གནང་སྟེ། ཡུལ་སྲོལ་གྱི་ཕུང་མཆོད་བྱེད་སྒོ་ཁག་གནང་བའི་སྐབས་སུ། དམག་མིའི་རུ་སྟར་གུས་འདུད་གནང་བ་དང་། མི་མང་སྟོང་ཕྲག་མང་པོ་མཉམ་ཞུགས་གནང་ཡོད་པ་རེད། ཕུང་མཆོད་མཛད་སྒོའི་ཐོག་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཟུར་པ་སྐུ་ཞབས་ཀོ་ཧྥེ་ཨ་ནན་ཐེ་བའི་རྒྱལ་སྤྱིའི་དབུ་ཁྲིད་མི་སྣ་མང་པོ་ཞིག་ཀྱང་ཕེབས་ཏེ། ཐུགས་གསོའི་གསུང་འཕྲིན་གནང་ཡོད་པ་རེད།